རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། གོང་ས་མཆོག་གིས་རྒྱ་གར་ནང་ཁུལ་དུ་བསྐྱངས་དང་སྐྱོང་བཞིན་པའི་མཛད་འཕྲིན་ཁག་གི་སྐོར་དང་། ད་ག་ནང་བཞིན་ཧོང་ཀོང་གི་ངོ་རྒོལ་ལས་འགུལ་ཁག་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་རྒྱུ་རྐྱེན་ཅི་ཡིན་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཕེབས་ཡོད། ཀུན་དགའ་ལགས། ད་ཧོང་ཀོང་གི་ངོ་རྒོལ་དེ་འདས་པའི་ཟླ་བ་ལྔ་ཙམ་འགྲོ་གི་ཡོད་རེད་དེ། ད་དུང་ཡིན་ན་ཅིག་ངོ་རྒོལ་འདི་མཚམས་ཆད་ཡ་གི་ཅིག་རྣམ་པ་ར་རྟགས་མཚན་གང་ཡང་མི་འདུག་ད་ཁྱེད་རང་གི་ཉམས་ཞིབ་ཅིག་ཡོང་དུས་ཅིག་ཧོང་ཀོང་གི་ངོ་རྒོལ་ལས་འགུལ་དེ་ཚོ་ཇེ་སྡུག་དང་ཇེ་སྡུག་ག་འགྲོ་གི་ཡོད་པ་འདི་ད་རྒྱུ་རྐྱེན་གཙོ་བོ་དེ་ག་པར་ཐུག་ཡོད་རེད་དགོངས་ཀྱི་འདུག་ལགས་རེད། ད་དེ་ཕར་སྙིང་བསྡུས་རུ་ཞུས་པ་ཡིན་ན། སྤྱི་ཟླ་6་པ་ནས་འགོ་ཚུགས་བྱས་ད་ལྟ་བར་དུ་མཚམས་མ་ཆད་པ་མ་ཟད་པའི་གནས་ཚུལ་ཇེ་ཞན་ཇེ་སྡུག་ཏུ་འགྲོ་བའི་རྒྱུ་མཚན་གཙོ་བོ་གཅིག་འདི་ད་གང་ལྟར་97་ལོ་ལ་ཡ་ཧོང་ཀོང་དེ་རྒྱ་ནག་གིས་རྩིས་ལེན་ད་ལྟ་བར་དུ་ལོ་22་ཀྱི་ནང་ལོགས་ལ་ཡ་ད་ཧོང་ཀོང་མི་མང་གི་སེམས་ནང་གི་ན་ཚ་དུ་མ་སོང་ནས་སྡེབ་གཅིག་ལ་བཏོན་པའི་དུས་ཚོད་རིང་པོ་གཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་རྒྱུ་རྐྱེན་གཙོ་བོ་གཅིག་དེ། གཉིས་ནས་ག་རེ་ཟེར་ན་ཧོང་ཀོང་ནང་ལོགས་ལ་ཡ་གཞི་རྩའི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་སྲིད་བྱུས་འདི་ལ་ཡ་ཁོ་ཚུལ་བཞིན་དུ་མ་སོང་ནས་འགྱུར་བ་འགྲོ་གི་ཡོད་རེད། དེ་ལས་ཡིན་ན་ཡང་འདི་ག་རེ་ཟེར་ན་རྒྱ་ནག་ནང་ལོགས་དང་བསྡུར་བ་ཡིན་ན་ཏོག་ཙམ་ཁྲིམས་ཡོད་བསྡད་པ་རང་དབང་ཡོད་བསྡད་པ་སོང་ཙང་འདི་ལ་ཡ་རྒྱལ་སྤྱིའི་ཐོག་ནས་དོ་སྣང་ཤུགས་ཆེན་པོ་ཡོད་པ། ལྷག་པར་དུ་ཨ་རི་གཞུང་གིས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་འདི་འདྲའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཧོང་ཀོང་ནང་གི་གཞོན་སྐྱེས་ཚོའི་བསམ་བློའི་ནང་ལོགས་ལ་ཡ་ད་ཧོང་ཀོང་གི་རྒྱལ་ཁབ་གཅིག་ལམ་ལུགས་གཉིས་སྔོན་མ་ཁས་ལེན་བྱས་པ་དེ་རིམ་པས་ཚུལ་བཞིན་འགྱུར་འགྲོ་ཡ་འདི་ད་མུ་མཐུད་བྱས་ང་ཚོས་འཐབ་རྩོད་མ་བྱས་པ་ཡིན་ན་ཨ་ནི་ད་རེས་གོ་སྐབས་རེད་བསམ་བྱས་བྱས་འདི་འདྲས་ཀྱི་ད་སྙིང་སྟོབས་འདི་མུ་མཐུད་གནས་པ་སོང་ཙང་ཨ་ནི་ཧོང་ཀོང་གི་ད་མུ་མཐུད་བྱས་ངོ་རྒོལ་རྣམ་པ་འདི་གནས་ཡ་དང་ཤུགས་ཆེར་འགྲོ་བའི་རྒྱུ་མཚན་གཙོ་བོ་དེ་འདི་རེད་བསམ་གྱི་འདུག་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ཨ་རིའི་གཞུང་གིས་ད་ཟླ་གོང་གྲོས་ཚོགས་གོང་མས་ཧོང་ཀོང་གི་རང་དབང་དང་མང་གཙོ་རྒྱབ་སྐྱོར་གྱི་ཁྲིམས་གཞི་དེ་གཏན་འབེབས་བྱུང་བ་རེད། དེ་འདྲ་སོང་ཙང་ཁྲིམས་གཞི་གཏན་འབེབས་བྱས་པ་འདི་གིས་ཀྱི་ཧོང་ཀོང་གི་གནད་དོན་འདི་ཐག་ཆོད་ཡ་ལ་ཀྱི་རོགས་ཕན་ག་ཚོད་ཞིག་ཐུབ་ཀྱི་རེད། དེ་ནས་ཧོང་ཀོང་གི་གནད་དོན་འདི་ཧོང་ཀོང་གཞུང་གིས་རྦད་དེ་ཀྱི་ཐག་གཅོད་ཡག་པོ་ཅིག་བྱེད་ཡ་ལ་ཀྱི་ནུས་ཤུགས་ར་མ་སོང་ན་ག་ཚོད་ཞིག་ཐེབས་ཀྱི་རེད་དགོངས་འདུག་ད་དང་པོ་རེད། ཆུ་ཚོད་6་པ་ཡོལ་ཙམ་ལ་ཡ་ཁྲིམས་གཞི་དེ་འདུག་ཅེས་གཏན་འབེབས་བྱུང་བ་རེད་པ། དེའི་བྱུང་སྟངས་དེ་ག་རེ་ཟེར་ན་གྲོས་ཚོགས་ཀྱི་མི་ཚང་མས་མོས་མཐུན་བྱས་རྗེས་ཁྲིམས་གཞི་གཏན་འབེབས་བྱུང་། གཏན་འབེབས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཁྲིམས་འཆར་འདོན་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་ལ་སོགས་པའི་ཚང་མས་དེའི་ནང་ལ་ཡ་ག་རེ་ཟེར་དགོས་རེད། གཏམ་བཤད་སྤེལ་སྟངས་དེ་ཚོ་ལ་བལྟས་ཡོང་དུས་ད་དེའི་ནུས་པ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཨ་མི་རི་ཀ་གཞུང་གིས་ཧོང་ཀོང་གི་མི་མང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་བརྩོན་ལེན་བྱེད་ཡ་བ་རྒྱབ་ལོགས་ལ་ཡང་ང་ཚོ་ཡོད་ཟེར་ཡ་ད་ནུས་པ་གཙོ་བོ་གཅིག་ཡོད་པ་དེ་རེད། ད་ཡིན་ནའི་ཧོང་ཀོང་གི་གནད་དོན་ཆ་ཚང་ཐོན་ཡ་ལ་ཡ་དེའི་ནུས་པ་100%་ཐོན་ཐུབ་རེད་ཟེར་ན་ཏོག་ཙམ་ལབ་ཁག་པོ་རེད། དེ་ལས་ཡིན་ནའི་ལས་རྒྱ་ནག་གཞུང་གིས་ཧོང་ཀོང་ལ་ཡ་དམག་མི་བཏང་བྱས་དྲག་གནོན་བྱེད་ཡ་ལ་སོགས་པ་དེ་གས་དེ་བྱེད་མ་བསྡད་ཡ་ལ་ཡ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་གཅིག་གཉིས་ནས་ནུས་པ་གསུམ་པ་དེ་ག་རེ་རེད་ཟེར་ན། དེ་གཅིག་ནས་ཧོང་ཀོང་མི་མང་ལ་རྒྱབ་སྐྱོར་རེད་དེ། གཉིས་ནས་ཨ་མི་རི་ཀ་གི་ད་ག་རེ་ཟེར་དགོས་རེད། འཛམ་བུ་གླིང་ལ་འཛིན་པའི་ཁོ་ཚོའི་གཅིག་ལྟ་གྲུབ་ཀྱི་རིན་ཐང་ཅིག་ཡོད་རེད་པ། འདི་ད་རེས་མངོན་གསལ་དོད་པོ་སྟོན་ཡོང་དུས་ཧོང་ཀོང་ནང་ལོགས་ལ་ཡ་ད་འཛམ་བུ་གླིང་གི་ཨ་ནི་ག་རེ་ཟེར་དགོས་རེད། ཉོ་ཚོང་གི་བསྟི་གནས་ཆགས་ཡོང་དུས་དེའི་ནང་ལོགས་ལ་ཡ་ཨ་མི་རི་ཀ་ཁེ་ཕན་དེ་ཡིན་ན་ཆེན་པོ་འབྲེལ་བསྡད་ཡོད་རེད། ཧོང་ཀོང་དེའི་ནང་ལ་ཡ་རང་དབང་དང་དམངས་གཙོ་དེ་མེད་པ་ཡིན་ན། ཨ་མི་རི་ཀ་ད་ལྟའི་ཡོད་པའི་ཁེ་ཕན་དེ་ག་གནས་ཐུབ་ཀྱི་མེད་དུས། ཨ་ནི་ད་རེས་ཀྱི་ཁྲིམས་འཆར་དེ་འདྲ་ཅིག་གཏན་འབེབས་བྱས་པ་འདི་ད་འདུག་གནས་ཚུལ་ལ་བལྟས་པ་ཡིན་ན་བལྟས་ཕྱི་དྲགས་པའི་བཟོ་འདྲ་བྱས་པ་དེ་ལས། ཡིན་ནའི་ཁྲིམས་འཆར་དེ་འདྲ་ཅིག་མེད་པ་དང་ཡོད་པ་བྱས་པ་ཡིན་ན། ཡོད་པ་དེ་ཧོང་ཀོང་ལ་ཡ་ཏན་ཏན་གྱི་རྒྱ་ནག་གཞུང་རེད། ད་ག་ནང་དུ་ཧོང་ཀོང་དམིགས་བསལ་ས་ཁུལ་གྱི་གཞུང་གིས་ཨ་ནི་ཧོང་ཀོང་ནང་ལོགས་ཀྱི་གནད་དོན་ཐག་གཅོད་བྱེད་ཡ་ལ་ཡ་བསམ་བློ་མ་བཏང་རང་བཏང་གི་ནུས་པ་ཐོན་པ་དེ་གས་འདི་གཅིག་རེད། དེའི་ནང་ནས་ནུས་པ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་ཧོང་ཀོང་གི་ད་ལྟའི་ངོ་རྒོལ་བྱེད་མཁན་མི་མང་དེ་གའི་བསམ་བློའི་ནང་ལོགས་ལ་ཡ་ད་ང་ཚོ་ལ་ཨ་མི་རི་ཀ་གིས་གཙོས་པའི་འཛམ་བུ་གླིང་གི་རྒྱབ་སྐྱོར་འདུག་ཅེས་ཁོང་ཚོའི་སྙིང་སྟོབས་འཕེལ་ཡ་ལ་ཏན་ཏན་གྱི་ནུས་པ་ཐོན་གྱི་རེད་བསམ་གྱི་འདུག་ད་ཡིན་ན་ད་ལྟ་ཅིག་སྲིད་འཛིན་ཌོ་ནལ་ཁྲམ་གྱིས་དེ་ཁྲིམས་ཡིག་དེ་མཚན་རྟགས་འགོད་རྒྱུ་རེད། ད་རྒྱ་ནག་དང་ཨ་རི་གི་རྦད་དེ་ཚོང་དོན་གྲོས་མོལ་དེ་རྦད་དེ་ད་ལྟ་འགག་བསྡད་ཡོད་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཅིག་སྤྱིར་བཏང་ཅིག་འགྲོ་བ་མིའི་ཐོབ་ཐང་ར་དེ་འདྲ་སྲིད་འཛིན་སྔོན་མ་ནང་བཞིན་གྱི་ཅིག་གླེང་སློང་ཆེན་པོ་གནང་གི་མི་འདུག་བ། དེ་འདྲ་སོང་ཙང་ཅིག་ད་རྒྱ་ནག་གི་ཉམས་ཞིབ་པ་དེ་ཚོ་གིས་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཁྲིམས་གཞི་དེ་མཚན་རྟགས་འགོད་ཀྱི་ཡིན་ན་མིན་ན་དེ་ཚོ་ཅིག་རྒྱ་ནག་གི་ཉམས་ཞིབ་པ་དེ་ཚོ་ལྟ་ཚུལ་ག་རེ་ག་རེ་ཡོང་གི་འདུག་ད་འདི་མང་ཆེ་གིས་ཟེར་ནས་མི་འདུག་འདི་ནང་ལ་ཡ་གཙུག་ཏུ་ཁ་ལ་ཡ་རྒྱ་ནག་གི་གནད་དོན་ལ་ཡ་དོ་སྣང་བྱེད་མཁན། ལྷག་པར་དུ་ ཧོང་ཀོང་གནས་ཚུལ་ལ་ཡ་དཔྱད་པ་བྱེད་མཁན་གྱི་ད་རྒྱུན་དུ་དཔྱད་པ་བྱེད་མཁན་རྒྱ་ཡིག་མཁས་པ་ཁ་ཤས་ཡོད་རེད། དེ་ཚོ་ངས་རྒྱུན་དུ་ནས་ལྟ་གི་ཡོད། དེ་འདྲས་བལྟས་ཡོང་དུས་ཁོ་ཚོའི་སྤྱི་ཡོངས་ཀྱི་བསམ་ཚུལ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ད་ལྟ་ག་རེ་ཟེར་ན་ཨ་རིའི་གྲོས་ཚོགས་དེ་འདྲས་བྱས་པ་རེད། ད་དེ་ནས་མ་འོངས་པ་ལ་ཡ་དེ་ཁྲིམས་འཆར་རང་གི་ནུས་པ་ལྡན་པ་ཅིག་ཆགས་དགོས་ཀྱི་ཡོད་ན། ཨ་ནི་སྲིད་འཛིན་ཁྲོམ་གྱིས་ས་ཡིག་རྒྱབ་དགོས་ཀྱི་ཡོད་རེད། ད་ཡིན་ནའི་ད་ལྟའི་གནས་བབ་བལྟས་པ་ཡིན་ན་སྲིད་འཛིན་གྱིས་ས་ཡིག་མ་བརྒྱབ་པ་ལ་ཡ་ཕལ་ཆེར་ཡོང་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་རེས་ཀྱི་གྲོས་གཞི་དེའི་ནང་ལ་ཡ་སྤྱི་མཐུན་དང་དམངས་གཙོ་ཚོགས་པ་གཉིས་ཆར་གྱི་ཨ་ནི་ཡོངས་གྲགས་ཀྱི་རྒྱབ་སྐྱོར་ཡོད་པའི་གནད་དོན་གཅིག་ཨ་ནི་དེའི་ནང་ནས་ད་ལྟའི་གནས་སྟངས་ལ་ཡ་ག་རེ་ཟེར་ན་ཧོང་ཀོང་གི་གནས་ཚུལ་དེ་ལ་ཡ་འཛམ་བུ་གླིང་ཁྱོན་ནས་དོ་སྣང་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་སྲིད་འཛིན་གྱིས་ས་ཡིག་རྒྱག་གི་རེད། ཨ་ནི་ལྷག་པར་དུ་དམངས་གཙོ་ཚོགས་པའི་ངོས་ནས་ཨ་ནི་ད་ལྟ་སྲིད་འཛིན་ད་ཅིག་གནས་དབྱུང་བཏང་ཡག་སྐད་ཆ་ཡོད་པའི་དེ་འདྲའི་གནས་སྟངས་དེའི་སྐབས་ལ་ཡ་ཨ་ནི་སྲིད་འཛིན་གྱིས་ས་ཡིག་དེ་ཏན་ཏན་རྒྱག་གི་རེད་མ་གཏོགས་ས་ཡིག་མ་བརྒྱབ་པའི་རྣམ་འགྱུར་བསྟན་ཤེས་ཀྱི་མ་རེད་ཅེས་འདི་ཁོ་རང་ཚོའི་སྤྱི་ཡོངས་ཀྱི་བསམ་ཚུལ་རེད་པ་ཅིག་དེ་ཡོད་རེད། ད་ད་ལྟ་ཧོང་ཀོང་གི་གནད་དོན་འདི་ད་ང་ཚོ་འདུག་སེ་བལྟས་ཡོང་པ་ཡིན་ན་ཅིག་ད་སློབ་ཕྲུག་ངོ་རྒོལ་བྱེད་མཁན་དེ་ཚོ་དགོས་འདུན་དོན་ཚན་ལྔ་བཏོན་པའི་ཡོང་བའི་ད་དོན་ཚན་དང་པོ་དེ་རྩིས་སྤྲོད་ཀྱི་བཅའ་ཁྲིམས་དེ་ཕྱིར་བསྡུ་བྱས་པ་མ་གཏོགས་དོན་ཚན་གཞན་པ་དེ་ཚོ་དོན་ཚན་གཞན་པ་ཁག་བཞི་དེ་ཧོང་ཀོང་གཞུང་གིས་མོས་མཐུན་བྱེད་ཀྱི་མི་འདུག་བ། ཧོང་ཀོང་གཞུང་གིས་ཅིག་ད་དོན་ཚན་གཞན་པ་བཞི་དེ་ཅིག་མོས་མཐུན་བྱེད་མ་ཐུབ་ཡ། དགོས་འདུན་དེ་སྐོང་མ་ཐུབ་པ་ཅིག་འགག་རྩ་ར་མ་སོང་ན་ག་པར་ཐུག་བསྡད་ཡོད་རེད། ད་དེའི་རྐྱེན་རྩ་གཙོ་བོ་དེ་ག་རེ་རེད་ཟེར་ན། ཞིབ་འཇུག་དེ་གའི་དགོས་འདུན་དང་པོ་དེ་ད་ག་རེ་ཟེར་དགོས་རེད། རྩིས་མེད་བཏང་བ་བྱས། ད་དེ་ཁོ་དགོས་འདུན་དེ་འགྲུབ་པའི་བཟོ་འདྲ་ཆགས་པ་རེད་པ། ད་དེ་མིན་གྱི་དགོས་འདུན་བཞི་དེ་ག་རེ་རེད་ཟེར་ན། དཔེ་ཆ་བཞག་ན་ཨ་ནི་དེ་ཧོང་ཀོང་གི་ཉེན་རྟོག་པ་དང་མི་མང་བར་དུ་ལ་ཡ་འཁྲུག་རྩོད་བྱུང་བའི་གནད་དོན་ངོ་མ་གང་ཡིན་ཨ་ནི་རང་དབང་ལྡན་པའི་ཞིབ་འཇུག་ཚོགས་ཆུང་བཙུགས་དགོས་རེད་ཟེར་ཡ་རེད་པ། ད་དེའི་ནང་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཧོང་ཀོང་དམིགས་བསལ་ས་ཁུལ་དང་ཧོང་ཀོང་གི་གྲོས་ཚོགས་འཐུས་མི་དེ་མི་མང་རང་གིས་ཨ་ནི་བདམས་ཐུབ་པའི་རྣམ་པ་ཤུགས་ཆེན་པོ་ཐོན་ཡ་ལ་ཡ་ཁྲིམས་འགྱུར་བ་གཏང་དགོས་རེད་ཟེར་ཡ་དང་། ཨ་ནི་ད་ག་ནང་ལྟར་གྱི་ཁ་སང་སྤྱི་ཟླ་6་པ་ནས་བྱུང་བསྡད་པའི་ཨ་ནི་ཧོང་ཀོང་མི་མང་གི་གནས་ཚུལ་འདི་ཨ་ནི་དྲག་པོའི་ངོ་བོ་རེད་ཟེར་ཡ་གི་བརྗོད་ཚིག་འདི་ཨ་ནི་ཕྱིར་འཐེན་བྱེད་དགོས་ཡ་དང་། ཨ་ནི་ད་ག་ནང་ལྟར་གྱི་ད་ལྟ་བར་དུ་འཛིན་བཟུང་བཀག་ཉར་བྱས་པའི་མི་དེ་ག་གློད་གྲོལ་གཏང་དགོས་རེད་ཟེར་ཡ། ད་འདི་ག་དེ་རེད་བཞི་དེ། དེའི་ནང་ནས་ད་ལྷག་པར་དུ་མི་མང་དང་ངོ་རྒོལ་བྱེད་མཁན་དང་ཉེན་རྟོག་པའི་བར་མཚམས་ཀྱི་ཨ་ནི་གནས་ཚུལ་འདི་ཞིབ་འཇུག་ཚོགས་ཆུང་བཙུགས་པ་ཡིན་ན། ཨ་ནི་ཧོང་ཀོང་ཉེན་རྟོག་པས་ཨ་ནི་འདི་ནང་ལ་ཡང་དྲག་པོའི་རྣམ་པ་དང་མི་མང་ལ་ཡང་རྡུང་རྡེག་བཏང་ཡོད་པ་ཐོན་གྱི་ཡོད་དུས་འདི་ཁོང་ཚོས་མོས་མཐུན་བྱེད་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་འདིའི་ནང་ནས་ག་རེ་ཟེར་རེད། ཧོང་ཀོང་དམིགས་བསལ་ས་ཁུལ་འགོ་ཁྲིད་འདི་དང་ཨ་ནི་གྲོས་ཚོགས་འཐུས་མི་འདི་གས་འདི་ད་མི་རེ་རེ་འོས་ཤོག་རེ་རེ་འཕངས་བྱས་བྱས་གནད་དོན་འདི་ལ་འགྱུར་བ་ཕྱིན་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གི་བསམ་བློའི་ནང་ལ་ཡོད་པའི་མི་དེ་ཕ་གིར་སླེབས་ཐུབ་ཀྱི་མ་རེད། འདི་སླེབས་མ་ཐུབ་པ་ཡིན་ན་ཨ་ནི་ཧོང་ཀོང་ནང་ལ་ཡང་རྒྱ་ནག་དབུས་གཞུང་གིས་བཀའ་བཏང་བ་དེ་འགྲོ་གི་མ་རེད་བསམ་བྱས་སེམས་ཁྲལ་འདི་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་དེ་མོས་མཐུན་བྱེད་ཐུབ་ཀྱི་ཡོད་མ་རེད། གལ་སྲིད་ཧོང་ཀོང་མི་མང་གི་དགོས་འདུན་དང་ཧོང་ཀོང་མི་མང་གི་རང་དབང་དང་དམངས་གཙོ་ལ་ཡང་རྒྱབ་སྐྱོར་དང་མོས་མཐུན་ཡོད་པ་ཡིན་ན། དངོས་གནས་བྱས་ན་འདི་གས་འདི་ངོས་ལེན་བྱེད་དགོས་རེད་ཆགས་འདུག་དེ་ལས་འདི་ད་ལྟའི་ཆ་ལ་ཡང་མ་ཡོང་ཡག་རྒྱུ་མཚན་གཙོ་བོ་འདི་ཁོང་ཚོའི་སེམས་ནང་ལ་ཡང་གདེང་ཚོད་མེད་པ་དང་སེམས་ནང་ལ་སྤོབས་པ་མེད་པའི་དེ་ཐུག་ཡོད་རེད་བསམ་གྱི་འདུག་ད་དེ་ནས་ཅིག་ད་སྔ་ཕན་ཆད་ལ་རྒྱ་ནག་གཞུང་གིས་ཅིག་ད་ཧོང་ཀོང་གི་གནད་དོན་དེ་ཧོང་ཀོང་གི་ས་གནས་གཞུང་གི་འགོ་ཁྲིད་ཚོ་གིས་ཐག་བཅད་ཀྱི་རེད། དེ་བྱེད་ཐུབ་པའི་ཡིད་ཆེས་ཡོད་དེ་རྒྱབ་སྐྱོར་ཡོད་ཟེར་དེ་འདྲ་ཡོངས་གྲགས་སྐད་ཆ་འདུག་བཤད་བསྡད་པ་རེད། ཡིན་ན་ད་ཉེ་ཆར་ཚོགས་པའི་རྒྱ་ནག་དམར་ཤོག་ཚོགས་པའི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པའི་ཐོག་ཧོང་ཀོང་གི་གནད་དོན་ནང་ཁོང་གི་དཔེ་དེ་གྲོས་བསྡུར་ཤུགས་ཆེན་པོ་བྱས་ཡོད་རེད་ཟེར་གྱི་འདུག་དེ་འདྲ་སོང་ན་ཉམས་ཞིབ་པ་དེ་ཚོ་སྐབས་དེ་དུས་ཅིག་ཧོང་ཀོང་གི་གནད་དོན་དེ་རྒྱ་ནག་གཞུང་གིས་ཅིག་ཐག་གཅོད་བྱེད་ཆོག་ག་ཅིག་གྲོས་བསྡུར་ཡིན་ན་རེད། ཅིག་ཐག་གཅོད་ག་རེ་ག་རེ་བྱུང་ཡོད་རེད་གསུང་གི་འདུག་དེ་ཉེ་ཆར་ཚོགས་པའི་ཚོགས་འདུ་དེ་ཚོགས་འདུ་གལ་ཆེན་པོ་རེད། ད་སི་ཀྲུང་ཆན་ཧུའེ་ཟེར་གྱི་ཡོད་རེད་པ། སྐབས་བཞི་པའི་ཨ་ནི་རྒྱལ་ཡོངས་ཀྱི་ཚོགས་འདུ། དེའི་ནང་ལ་ཡང་ཨ་ནི་གྲོས་བསྡུར་བྱས་པ་རེད་བྱས་རྗེས་ཨ་ནི་ཚོགས་འདུ་དང་འབྲེལ་བའི་ཡོངས་གྲགས་ཀྱི་གཞུང་འབྲེལ་གནས་ཚུལ་ནང་ལ་ག་གེ་མཐོང་ཡ་ཡོད་མ་རེད། ད་ཡིན་ན་ཡང་ཉམས་ཞིབ་བྱེད་མཁན་མང་པོ་ཡོད་པ་དང་ང་ཚོས་རྟག་ཏུ་དོ་སྣང་བྱས་བྱས་བལྟས་བསྡད་པའི་སྐབས་ལ་ཡང་ཨ་ནི་ད་རེས་ཀྱི་ཚོགས་འདུ་ཐེངས་བཞི་པ་འདིའི་ནང་ལ་ཡང་ཧོང་ཀོང་གི་གནད་དོན་འདི་ལ་ཡང་ད་ཐག་གཅོད་ག་འདྲས་སེ་བྱེད་དགོས་རེད། ལམ་ཁ་ག་རེ་ཡོད་རེད། འདི་འདྲའི་ཐོག་ལ་ཡང་སྐད་ཆ་བྱུང་ཡོད་པ་དེ་གསལ་པོ་རེད་ཤག་ད་སྐད་ཆ་བྱུང་དུས་བསམ་ཚུལ་དེ་ཕྱོགས་ལ་གཉིས་ལ་ཕྱིན་པའི་བཟོ་འདྲ་ཞིག་འདུག་དེའི་ཕྱོགས་གཉིས་དེ་ག་འདྲས་སེ་རེད་ཟེར་ན། དམག་མིའི་ཕྱོགས་ནས་ཨ་ནི་ད་རེས་ཧོང་ཀོང་གི་གནད་དོན་དེ་ལ་ཡང་མཐའ་གཅིག་ཏུ་མཁྲེགས་པོ་བྱེད་དགོས་ཀྱི་ཡོད་པའི་རྣམ་འགྱུར་གཅིག་ཨ་ནི་ད་ག་ནང་ལྟར་གྱི་ད་ལྟ་དེ་གང་ཨའོ་པན་ཟེར་དུས་ཧོང་ཀོང་དང་མ་ཁའོ་གི་ཁོ་རང་ཚོའི་འབྲེལ་ཡོད་ཀྱི་ད་གཞུང་དོན་ཁང་ལས་ཁུངས་ཟེར་བ་རེད་པ། ཨོ་ཕིས་དང་ད་ག་ནང་ལྟར་འཐབ་ཕྱོགས་གཅིག་གྱུར་ངོས་ནས་ད་ག་རེ་ཡིན་ནའི་མིན་ནའི་ཧོང་ཀོང་ནང་ལོགས་ལ་ཡང་རྒྱལ་ཁབ་གཅིག་ལ་ཡང་ལམ་ལུགས་གཉིས་ཀྱི་ལག་ལེན་བསྟར་ཡག་སྲིད་ཇུས་འདི་ཨ་ནི་དོ་ཕོག་ཕྱིན་མི་འགྲིག་གི་མ་རེད་ཅེས་འདི་འདྲའི་གི་བསམ་ཚུལ་གཉིས་སླེབས་པ་སོང་ཙང་ཨ་ནི་ཞི་ཅིན་ཕིང་ལ་བྱེད་མ་བདེ་རུ་བྱུང་རྗེས་ཨ་ནི་བསམ་ཚུལ་ངོ་མ་ག་རེ་ཡིན་པ་འདི་ཨ་ནི་ཚོགས་འདུའི་ནང་ལོགས་ནས་ མངོན་གསལ་མཐོང་ཡ་མེད་པའི་རྒྱུ་མཚན་འདི་འོ་འདི་ཆགས་ཤག་དེ་ཡིན་དུས་ཏན་ཏན་སྐད་ཆ་བྱུང་ཡོད་རེད་དེ། ཕྱོགས་གཉིས་ཀྱི་བསམ་ཚུལ་མི་མཐུན་པ་སོང་ཙང་ཨ་ནི་འདི་འདྲས་ཅིག་བྱེད་ཀྱི་ཡིན་ཟེར་བྱས་གཞི་ལ་བབས་པ་འདི་འདྲས་གང་ཡང་བྱུང་མི་འདུག་བྱས་ཙང་བསམ་ཚུལ་མ་མཐུན་པ་འདི་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ཕྱི་ལོགས་ལ་ཡང་སྟོན་ཡ་ལ་ཡང་བཟོད་བསྲན་བྱེད་ཀྱི་ཡོད་དུས། ཨ་ནི་ད་རེས་ཚོགས་འདུ་བཞི་པའི་ནང་ལ་སྐད་ཆ་བྱུང་བ་རེད་ཟེར་ཡ་ཅིག་ཨ་ནི་བྱུང་ཡོད་ན་ག་འདྲས་བྱུང་ཡོད་རེད་ཟེར་ན། ཕྱོགས་གཉིས་བྱུང་ཡོད་རེད་ཟེར་ཡ་ཅིག་མ་གཏོགས། ཨ་ནི་ཡིག་ཐོག་རང་དང་གཞུང་འབྲེལ་གྱི་དྲ་རྒྱའི་ཐོག་ནས་འདི་འདྲས་འདི་འདྲས་བྱུང་ཡོད་རེད་ཟེར་བྱས་ད་ལྟ་བར་དུ་ང་ཚོས་མཐོང་ཡ་ཡོད་མ་རེད། ཡིན་ནའི་ལས་ཞིབ་འཇུག་གི་གྲུབ་དོན་འདི་གས་ལ་ཡང་བལྟས་པ་ཡིན་ན་སྐད་ཆ་བྱུང་ཡོད་པ་དེ་ཧ་ལམ་བརྒྱ་ཆ་80་90་ཐག་བཅད་ཆོག་གི་ཡོད་རེད། དེ་འདྲ་ཞིག་བསམ་གི། ད་དེ་ནས་ནི་གནད་དོན་གཞན་པ་ཅིག་ག་ད་ལྟ་བར་དུ་ཡོངས་གྲགས་རྒྱ་ནག་གཞུང་གིས་ཧོང་ཀོང་གི་སྤྱི་ཁྱབ་ཁེ་རི་ལམ་ལ་རྒྱབ་སྐྱོར་ཡོད་ཟེར་གི་ཡོད་རེད་དེ། ད་ཉམས་ཞིབ་པ་མང་པོ་ཅིག་གིས་ད་ལྟ་དཀའ་ངལ་ཧོང་ཀོང་གི་དཀའ་ངལ་འདི་ཁེ་རི་ལམ་གྱི་ཐག་གཅོད་ཡག་པོ་ཅིག་མ་བྱུང་བ་ཨ་ནི་དཀའ་ངལ་འདི་བྱུང་བ་རེད། འདི་འདྲ་སོང་ཙང་ཨ་ནི་མ་འོངས་པ་ཕྱི་ཟླ་3་པའི་ནང་ཨ་ནི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་ཁེ་རི་ལམ་འཕོ་འགྱུར་གཏོང་གི་རེད་ཟེར་ཉམས་ཞིབ་པ་ཁག་ཅིག་གིས་ཟེར་གི་འདུག་ཅིག་གལ་སྲིད་རྒྱ་ནག་གཞུང་གིས་ཁེ་རི་ལམ་འཕོ་འགྱུར་བཏང་བ་ཡིན་ན། སྤྱི་ཁྱབ་གཞན་པ་ཅིག་ཡོང་པ་ཡིན་ན་ཧོང་ཀོང་གི་གནད་དོན་དེ་ཅིག་ལས་སླ་བོ་ཐག་གཅོད་བྱ་ཐུབ་པ་ཅིག་ཡིན་ནམ་ན། ད་འདི་ཨ་ལས་འདི་རེད་བ། འགྱུར་བ་གཏང་གི་རེད་མ་རེད་ཟེར་ཡ་འདིའི་ཐོག་ལ་ཡ་བསམ་ཚུལ་གཉིས་རེད། རིགས་གཅིག་གིས་ཟེར་ན་འགྱུར་བ་གཏང་གི་ཡོད་རེད། གཏང་གི་རེད་ཟེར་གྱི་ཡོད་རེད། ད་ག་རེ་ཟེར་ན་སྤྱི་ཟླ་3་པའི་ནང་ལ་ག་དུས་ཡིན་ན་ཚོགས་འདུ་གཉིས་ཟེར་ཚོགས་ཀྱི་ཡོད་རེད་བ། རིགས་གཅིག་གིས་ཟེར་ན་འགྱུར་བ་གཏང་གི་མ་རེད་ཟེར་བ། ད་ཡིན་ནའི་ང་ཚོས་འདུག་བྱས་བྱས་ཕར་བལྟས་པ་ཡིན་ན། ཚོད་དཔག་རབ་བྱས་པ་ཡིན་ན། ཕལ་ཆེར་ད་ལྟའི་ཧོང་ཀོང་དམིགས་བསལ་ས་ཁུལ་འགན་འཛིན་འདི་འགྱུར་བ་བཏང་ཨ་ཡོང་བསམ་ས་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་སྤྱི་ཟླ་6་པ་ནས་ད་ལྟ་བར་དུ་གནས་ཚུལ་མང་པོ་ཞིག་བྱུང་བ་རེད། དེ་ལས་ཡིན་ནའི་ཁེ་རི་ལམ་གྱི་སྤྱི་བཏང་གི་བསམ་བློ་བཏང་སྟངས་དང་བྱེད་སྟངས་དེ་ཚོ་སྤྱི་བཏང་གི་གཏིང་ནས་ཞེ་དྲག་གི་ནག་པོ་ཡིན་པ། གཉིས་ནས་ཕྱིའི་རྣམ་པ་ལ་བལྟས་དུས་ཡང་སྐབས་རེ་སྐབས་རེ་གུ་ཡངས་ཀྱི་རྣམ་འགྱུར་ཡོད་བསྡད་པ། དེ་འདྲས་ཡིན་དུས་དེ་འདྲས་ཅིག་ད་ལྟ་རྒྱ་ནག་གཞུང་ལ་ཡང་དགོས་ཀྱི་ཡོད་རེད། ད་གང་ལྟར་ཧོང་ཀོང་དམིགས་བསལ་ས་ཁུལ་གྱི་འགོ་ཁྲིད་ཀྱིས་ག་རེ་ཐག་བཅད་ནས་མ་བཅད་ནས་མཐའ་མའི་མདུན་རུ་བ་དེ་ལ་ཡ་ཨ་ནི་རྒྱ་ནག་དབུས་གཞུང་ལ་ཡ་བཀའ་བསྒོ་དགོས་ཀྱི་ཡོད་དུས། འདི་ད་ལྟ་བར་དུ་ཨ་ནི་འགྲོ་སྟངས་འདི་སྤྱིར་བཏང་གི་འགྲོ་སྟངས་ཡག་པོ་རེ་ཕྱིན་བསྡད་ཡོད་རེད། དེའི་ནང་ལ་ཡ་དམིགས་བསལ་གྱི་ང་ཚོས་དོ་སྣང་བྱེད་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། ཁ་སང་དང་པོ་བྱས་པ་ཡིན་ན། དཔེར་ན་ཧོང་ཀོང་གི་ནང་ལོགས་ལ་ཡ་འདི་བྱས་པ་རེད། ག་རེ་ད་གདོང་ལ་ཡ་རས་གོན་བྱས་བྱེད་ཡ་འདི་བྱེད་ཀྱི་མེད་ཅེས་ཁྲིམས་ཅིག་གཏན་འབེབས་བྱས་པ་རེད། འདི་ལ་ཡ་ཧོང་ཀོང་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ག་རེ་ལབ་པ་རེད་ཟེར་ན། ཉེ་ཆར་ད་ཁེ་ཉིན་ག་རང་རེད། ག་རེ་ལབ་པ་རེད་ཟེར་ན། འདི་ཨ་ནི་ཁྲིམས་བྱས་པ་འདི་རྩིས་མེད་བཏང་གི་ཡིན། འདི་རྒྱུ་མཚན་ག་རེ་ཟེར་ན། ཧོང་ཀོང་གི་གཞི་རྩའི་ཁྲིམས་དང་འདི་འགལ་ཤག་ཟེར་ལབ་ཡོད་རེད། འདི་འགལ་ཤག་ཟེར་ལབ་པ་ད་ག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་འབྲེལ་ཡོད་ལས་ཁུངས་ནས་ཨ་ནི་ཧོང་ཀོང་ནང་ལོགས་ལ་ཡ་ཁྲིམས་ག་འདྲས་ཅིག་ལག་བསྟར་བྱས་པ་ཡིན་ནའི། བྱེད་ཕྱོགས་ག་འདྲས་ཅིག་ལག་ལེན་བསྟར་བ་ཡིན་ནའི། ཧོང་ཀོང་གི་གཞི་རྩའི་ཁྲིམས། Basic Law་དང་ཏག་ཏག་བསྡད་མ་བསྡད་ཀྱི་ཁྲིམས་ཀྱི་འགྲེལ་བརྗོད་བྱེད་ཡག་གི་དབང་ཆ་འདི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་མ་གཞི་མེད་ཅེས་ཀྱང་ཁོང་ཚོས་རྣམ་འགྱུར་འདི་བསྟན་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཧོང་ཀོང་ནང་ལོགས་ལ་ཡ་མཐའ་མ་ག་རེ་བྱས་པ་ཡིན་ནའི་ལས། གང་ལྟར་ད་ལྟའི་ཨ་ཅག་ལགས་བརྗེ་པོ་བརྒྱབ་པ་ཡིན་ནའི་རེད། བརྗེ་པོ་མ་བརྒྱབ་པ་ཡིན་ནའི་རེད། མཐའ་མའི་ཐག་གཅོད་འདི་ཨ་ནི་རྒྱ་ནག་དབུས་གཞུང་རང་ལ་ཡ་རག་ལས་པ་རེད་བསམ་གྱི་འདུག་ད་ང་དྲི་བ་མཐའ་མ་དེ་ཀུན་དགའ་ལགས་སྐར་མ་1་མ་གཏོགས་མེད། ད་མི་ཚང་མ་བློ་འཚབ་བྱེད་ཡ་དེ་ཧོང་ཀོང་གི་ད་གནས་ཚུལ་འདི་སྡུག་རུ་ཕྱིན་པ་ཡིན་ན་89་ལྟར་རྒྱ་ནག་གཞུང་གིས་དྲག་གནོན་བྱེད་ཀྱི་རེད་ཟེར་བློ་འཚབ་ཡོང་གི་ཡོད་རེད། ཁྱེད་རང་གིས་བལྟས་ན་རྒྱ་ནག་གཞུང་གིས་ཅིག་དྲག་གནོན་བྱེད་སྲིད་ཀྱི་རེད་པས། ལགས་རེད། ད་ངས་འདི་ལན་མདོར་བསྡུས་ཞུས་པ་ཡིན་ན། ད་འདི་རེད། 89འི་6·4་དོན་རྐྱེན་བསྐྱར་དུ་ཧོང་ཀོང་ལ་ཡོང་གི་རེད་པས་ཟེར་ན། ངས་ཚོད་དཔག་བྱས་པ་འདི་འདྲ་ཡོང་གི་མ་རེད། དེ་འདྲ་ཡོང་གི་མ་རེད་ཟེར་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། དམག་མི་བཏང་བྱས་ཁྲག་དྲི་བྲོ་བའི་དྲག་གནོན་འདི་བྱེད་ཀྱི་མ་རེད། འདི་བྱས་པ་ཡིན་ན་རྒྱ་ནག་གཞུང་གི་ཁེ་ཕན་ལ་གནོད་ཀྱི་ཡོད་རེད། ཧོང་ཀོང་ནང་ལ་ཡ་རྦད་དེ་ཀམ་པ་ནི་1500་ལྷག་ཙམ་ཡོད་རེད། དེ་གས་ཚང་མ་མ་བསྡད་པ་ཡིན་ན་རྒྱ་ནག་གཞུང་གི་དཔལ་འབྱོར་ལ་དཔེ་མི་སྲིད་པའི་དོ་ཕོག་འགྲོ་གི་རེད། དེ་ཞི་ཅིན་ཕིང་གིས་མཐོང་འདོད་ཡོད་མ་རེད། ད་ཡིན་ན་ཡང་རྣམ་པ་འགྱུར་བའི་དྲག་གནོན་འདི་བྱེད་ཀྱི་རེད། རྣམ་པ་འགྱུར་བའི་དྲག་གནོན་ཟེར་དུས་ག་རེ་རེད་ཟེར་ན། གྲི་མེ་མདའ་འཁྱེར་བྱས་བྱས་ཨ་ནི་ཐད་ཀར་མི་མང་གི་ལུས་ལ་ཡ་ཨ་ནི་ཁྲག་དྲི་བྲོ་བའི་དྲག་གནོན་མ་བྱས་པ་ཡིན་ན་ཡང་། ཨ་ནི་རྒྱ་ནག་གི་འབྲེལ་ཡོད་ཚན་པ། སྤྱི་བདེ་ཚན་པ་དང་ད་བདེ་འཇགས་ཚན་པ་བེད་སྤྱོད་བཏང་བྱས་ཨ་ནི་ཧོང་ཀོང་ནང་ལ་རྣམ་པ་སྣ་ཚོགས་ཀྱི་ཐོག་ནས་མི་མང་གི་ལས་འགུལ་འདི་ཆུང་རུ་བཏང་ཡག་ལག་ལེན་འདི་ཏན་ཏན་བསྟར་གྱི་རེད་བསམ་གི། དེ་འདྲ་ཡིན་དུས་ངས་འདི་ལ་ཡ་རྣམ་པ་འགྱུར་བའི་དྲག་གནོན་ཞེས་ཟེར་གྱི་ཡོད་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་རེད། ཀུན་དགའ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།